ཟེར། སྔ་མོ་ངའི་གཉིད་ལམ་ལ་ཡ་སྐས་འཛེག་ཞིག་འདུག་སེ་ཡར་འཛེགས་ནས་སྐས་འཛེག་དེ་སྐས་གདང་13ཡོད་བསྡད་པ་ཅིག་གིས། བྱས་ཙང་113ཟེར་ཡ་དེ་གི་གོ་བ་ཞིག་དེ་ཅིག་མཚོན་གྱི་ཡོད་རེད། ཨ་ནི་བར་སྐབས་གཉིད་ལམ་ལ་ད་ང་ཚོ་ཁ་ཤས་ལན་འདུག་ད་ཁྱེད་རང་ཚོ་སྐད་ཆ་བྱུང་ངས་བཤད་བསྡད་ཀྱི་ཡོད་རེད། གང་ལྟར་དགེ་འདུན་གྲུབ་པ་ནས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་དཔལ་ལྡན་ལྷ་མོ་རེད། ཨ་ནི་དཔལ་ལྡན་ལྷ་མོས་ལོ་110སྡོད་པར་ཐེ་ཚོམ་མེད་ཟེར་གསུངས་བཞག་པ་ཅིག་ང་གསལ་པོ་ཞེ་པོ་ཅིག་གཉིད་ལམ་དེ་འདྲ་བྱུང་། བྱས་ཙང་ཀ་ལོ་110 ཨ་ནི་13། ཨ་ནི་གཅིག་བྱས་ན་ནི་དེ་ལས་རིང་ཙམ་ད་ལྟ་འཁྲུལ་ཞིག་རིན་པོ་ཆེ་གི་འཁྲུལ་ཞིག་རིན་པོ་ཆེ་གིས་ང་རྟག་པར་དེ་གསུང་གི་ཡོད། ཐང་སྟོང་རྒྱལ་པོའི་སྐུ་ཚེ་ནང་བཞིན་བཞུགས་དགོས་ད་ཟེར་རྟག་པར་གསུང་གི་རེད། ཐང་སྟོང་རྒྱལ་པོ་དགུང་ལོ་125བཞུགས་འདུག་བ། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་གི་སྨན་བཅོས་མཐུན་རྐྱེན་རེད། ཨ་ནི་ཅིག་འཕྲོད་བསྟེན་རེད། ཅིག་མང་པོ་ཅིག་གི་ཐོག་ནས་ཁོ་གང་ལྟར་ཅིག་ཚེ་རིང་དུ་གནས་ཡག་གི་ཆ་རྐྱེན་རུ་མང་པོ་ཞིག་འདུག་ག་ཨ་ནི་ང་རའི་ངོས་ནས་འཕེན་པ་དེ་ད་ཅི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར། སྒོས་སུ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ངས་མི་ལ་ཡང་ཕན་ཐོགས་གང་འཚམ་བྱེད་ཐུབ་དུས་ཙ་ནས་ཅིག་ལོ་110 15དེ་འདྲ་བསྡད་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱབ། ད་བྱས་ན། བརྟན་བཞུགས་མ་ཕུལ་གོང་ནས་ངས་ཚེ་རིང་པོ་བསྡད་ཡག་ཁས་ལེན་བྱས་ཚར་རེད། ད་བརྟན་བཞུགས་ཕུལ་ཡག་སྐད་འདུག་གས། ཨོ་ཡ། ད་ད་ག་རེད། དེ་དེ་གནས་ཆུང་ཆོས་སྐྱོང་ནས་སྐུ་ཕུལ་ཡག་ཅིག་ཡོད་རེད། བྱས་ཙང་ཀ་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཁ་ཐུག་ནས་བྱས་བོད་ཀྱི་བསྟན་སྲིད་འདི་འགྲོ་བ་མི་ཡི་ཤུགས་རྒྱག་གི་ཡོད་རེད། ད་ག་ནང་བཞིན་གྱི་དཀར་ཕྱོགས་སྐྱོང་བའི་ཨ་ནི་དྲེགས་པ་གནོད་སྦྱིན་འདི་ཡི་འདི་གི་ཁུར་མཉམ་ལེན་བྱེད་ཡག་ཅིག་གི་ཨ་ནི་གང་གནས་ཆུང་ཆོས་རྒྱལ་ཆེན་པོ་རྡོ་རྗེ་གྲགས་ལྡན་གང་ལྟར་གཙོ་བོར་གྱུར་པའི་ང་ཚོ་ད་ཁ་ཤས་རྒྱ་གར་ནས་ཚུར་ཕེབས་པ་རེད། ཨ་ནི་གཉན་ཆེན་ཐང་ལྷ་ལ་སོགས་པ་དེ་ཚོའི་གྲས་ནི་བོད་རང་གི་ད་ས་སྐྱེས་རྡོ་སྐྱེས་ཀྱི་གང་ལྟར་དཀར་ཕྱོགས་སྐྱོང་བའི་ལྷ་རེད། ད་གང་ལྟར་བདེ་སྐྱིད་དེ་ཚང་མ་ལོག་གི་དེ་རེ་བ་དེ་ང་བཅོལ་བསྡད་ཀྱི་འདུག་ག།